I pay my homage to Buddha Shakyamuni. This prayer is to get victory over the opponents or the enemies. It can also diminishes the black magics. འཇིགས་བྱེད་བཞུགས་སོ། རྒྱ་གར་སྐད་དུ། ཨཱརྱ་བཛྲ་བྷེ་ར་ཝ་ད་ར་ཎི་ན་མ། བོད་སྐད་དུ། འཕགས་པ་རྡོ་རྗེ་འཇིགས་བྱེད་གཟུངས་ཞེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། རྒྱལ་བ་སྲས་དང་བཅས་པ། དྲི་མ་མེད་པ། དྲི་མ་སེལ་བ། མཐའ་ཡས་པ། མུ་ཐུག་པ་མེད་པ། དམ་པ་སྦྱིན་པ། ཤིན་ཏུ་རྒྱ་ཆེ་བ་ཐམས་ཅད་བདག་ལ་མཐུན་པར་རྟག་ཏུ་མཐའ་ཡས་པའི་དམ་པའི་ཆོས་སྩོལ་བར་གྱུར་ཅིག། དེ་ལ་ངས་རྡོ་རྗེའི་ཚིག་ནི་འདི་དག་གོ། ཨ་ར་ཨ་ར་ཨ་ས་མ་ས་མནྟ་ནནྡ་དྷ་ར་མ་ཏྲེ་ཁ་ན་ཁ་ན་མ་ཧཱ་བི་རེ་ཙ་ལེ་ས་མམ་ཨ་ས་ཧ་མ་ཧཱ་བ་ལེ་ཀ་ན་ཀ་ན་མ་ཧཱ་བ་ལ་གྲྀ་ཧེ་ཧ་ཧ་བཛྲ་བཛྲ་ཧ་ཡེ་དྷ་ར་དྷ་ར་ཧཱུྃ་ཧཱུྃ་མཎྜ་ལ་ས་མ་བ་ར་ཨ་ཀ་པི་ཀ་མེ་ཀུ་རུ་ཀུ་རུ་ཏུ་རུ་ཏུ་རུ། སརྦཾ་ཐ་སརྦ་ཧི་ཛྭ་ལ་ཛྭ་ལ་ཨགྣི་ཨ་ཀི་ནི་ཕཊ་སྭཱ་ཧཱ། རིག་སྔགས་དང་གསང་སྔགས་ཐམས་ཅད་ཀྱི་སྙིང་པོ་དེ་བཞིན་གཤེགས་པའི་སྤྱན་སྔར་ལན་སྟོང་བཟླས་བརྗོད་བྱས་ན། རིག་སྔགས་དང་གསང་སྔགས་ཐམས་ཅད་ལན་འབུམ་མོ་བཟླས་བརྗོད་བྱས་པར་འགྱུར་རོ། ལན་གཞན་ཐམས་ཅད་ཀྱང་དོན་ཡོད་ཅིང་ཐོགས་པ་མེད་པར་བྱེད་དེ། དམ་ཚིག་གསུམ་པའི་ཆོ་ག་ལས་བྱུང་བའི་རིག་སྔགས་དང་གསང་སྔགས་དང་སྙིང་པོ་དང་གཟུངས་ཐམས་ཅད་ཀྱི་ནང་ནས། ལས་ཐམས་ཅད་བྱེད་པ་ཡིན་ནོ། དེ་ནས་ཆོ་ག་མི་ཟད་པ་རྡོ་རྗེ་བསྡམས་པ་འདྲ་བ་ནི་ཀླུ་དང་ལྷ་མིན་སྲིད་བྱེད་པས་33 ལས་མི་ཤིགས་པ། དེ་ཁྲོས་པས་ནི་ལྷས་བརྗོད་པས་བརྒྱ་བྱིན་ཉིད་ཀྱང་འདར་བར་འགྱུར། འབྱུང་པོ་ཀུན་གྱིས་མ་སྨྲས་པ། དེ་ནི་སྲུང་བར་བྱེད་པའི་མཆོག་ཇི་ལྟར་ལྷར་བཅས་འཇིག་རྟེན་ན། སངས་རྒྱས་འདྲ་བའི་སྟོན་པ་མེད། བདེན་པའི་ཚིག་ནི་དེ་ཡི་ཕྱིར། སྐྱེ་བོ་ཀུན་ལ་སྲུང་གྱུར་ཅིག། ཏདྱ་ཐཱ། ཨོཾ་བཛྲ་པྲ་ཀཱ་ར་བཛྲ་པྲ་ཀཱ་ར། བཛྲ་དམ་ཤྲ་བྷ་ཡ་བ་ཧ། ཙུ་རུ་ཙུ་རུ་པ་རི་ཙུ་མ་བི་ཀེ་ཙུ་ལུ་ཏེ་ལེ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བཛྲ་བྷེ་ར་ཝ་སྱ་ཡ། མ་ཧཱ་ག་ཎ་པ་ཏི་ས་ཡ། བཛྲ་ཤཀྟི་པར་ཤུ་པ་ཤ་ཧ་སྟ། བཛྲ་ཀ་ན་ཀ་བཛྲ་བཻ་ཌཱུརྱ་ལཾ་ཀྲི་ཏ་ཤ་རི་ར་ཡ། བཛྲ་ནཱ་བ་ནི་ར་ནུ་པ་ལ་ཡ། ཏདྱ་ཐཱ། བུ་རུ་བུ་རུ་ཡ་ན་ཡ་ཨ་ན་ཡ་མ་ཧཱ་ན་ག་ཎ་པ་ཏི་ལ་གུ་ལ་གུ་ན་ཨེ་ཧ་ཡ་ཧི་ཨ་ཀྲ་མ་ཨ་ཀྲ་མ་ཤ་རི་རམ་གྲྀ་ཧི་ཏ་མ་གྲྀ་ཧི་ཏ་མ་དྲིཥྛ་མ་དྲིཥྛ་མ་བ་ཨ་ཏྲ་ན་བིཥྛུ་ཤ་རི་རམ་ཀིན་ཅི་ར་ཡ་སི་བི་དུ་ན་བ་དྷ་ན་པ་ཊ་པ་ཊ་ཀམ་པ་ཀམ་པ་ན་རཏ་ག་རང་ག་རང་ག་མོ་ད་མོ་ད་དྷ་མ་དྷ་མ་བི་ཇིམ་བ་བི་ཇིམ་བ་པུ་ར་པུ་ར་གུ་རུ་ན་གུ་རུ་ན་ཨ་བི་ཤ་ཨ་བི་ཤ་ཤི་གྲམ་ཤི་གྲམ་མ་ཧཱ་བཛྲ་བྷེ་ར་ཝོ་ག་ཎ་པ་ཏི་རཱ་ཇ་པ་ཡ་ཏི་སྭཱ་ཧཱ། ཆོ་ག་ལ་དགྲ་ཐམས་ཅད་རེངས་པར་བྱ་བ་དང་བྱད་སྟེམས་ཐམས་ཅད་བྱེད་པ་ལ་ནི། ནི་བའི་ཕའི་མཆེ་བ་ལ་དཀྱིལ་འཁོར་ནི་གྲུ་བཞི་པ་བྱས་ལ་སེན་མོས་ཁྲོས་པའི་མཚོན་ཆ་ལ་ལན་བདུན་བཟླས་བརྗོད་བྱས་ཏེ་ས་ལ་བཙུགས་ན་དེ་མ་ཐག་ཏུ་བྱད་སྟེམས་ཐམས་ཅད་ཆད་པར་འགྱུར། ཕ་རོལ་གྱི་དམག་ཚོགས་བཟློག་པར་འདོད་པས་ནི་དབྱུག་པ་ལ་ལན་བདུན་བཟླས་བརྗོད་བྱས་ཏེ་དེ་ཕྱོགས་སུ་འཕངས་ན་དགྲ་ཐམས་ཅད་ཉེ་བར་འགྱུར། རླུང་དབང་དུ་བྱ་བར་འདོད་ན་ཁྲོས་ཏེ་རྡོ་རྗེ་ལ་ལན་བདུན་བཟླས་བརྗོད་བྱས་ཏེ་བསྣུན་ན་ཀླུ་ཐམས་ཅད་དབང་དུ་འགྱུར་རོ། སེར་བ་བཟློག་པར་འདོད་པས་ནི་རྡོ་རྗེ་ཧ་ཅང་མི་དྲག་པར་བསྐོར་ཞིང་སྒྲ་ཧ་ཅང་གསང་མི་ཐུབ་པར་ནི་བརྗོད་ན་ཀླུ་རྣམས་སེར་བ་མི་འབེབས་པར་འགྱུར་རོ། ཆོས་སྲུང་བར་འདོད་པས་ནི་ཆང་གི་རྫས་རྣམས་དང་ཡུངས་ཀར་ལ་ལན་བདུན་ནས་སྔགས་ན་ཐུབ་པར་འགྱུར་རོ། ནད་ཞི་བར་འདོད་པས་ལ་ནི་ནད་དང་མཐུན་པའི་སྨན་རྣམས་ཆུ་ལ་ལན་བདུན་སྔགས་ཏེ་འཐུངས་སམ་བྱུགས་ན་ནད་ལས་གྲོལ་བར་འགྱུར་རོ། ལས་གང་བྱེད་པ་དེ་ཐམས་ཅད་ལ་ལན་བདུན་བཟླས་བརྗོད་ནས་བྱས་ན་བསམ་པ་དེ་འགྲུབ་པར་འགྱུར་རོ། འཕགས་པ་རྡོ་རྗེ་འཇིགས་བྱེད་གཟུངས་ཞེས་བྱ་བ་ནི་མ་རུངས་པ་ཕྱིར་བཟློག་པ་རྫོགས་སོ། འཕགས་པས་གསུངས་པའི་གཟུངས་རྣམས་རྣམ་མང་ཡང་། རྡོ་རྗེ་འཇིགས་བྱེད་ཞེས་ནི་གསུངས་པའི་གཟུངས། གཟུངས་ཆེན་ནི་ལན་བདུན་བཟླས་པའི་གཟུངས་མཆོག་འདི། ཀུན་གྱི་ཐུན་མོང་མ་ཡིན་རྣལ་འབྱོར་དམ་པའི་གཟུངས། རྣལ་འབྱོར་གྱི་རྣལ་འབྱོར་ཆེན་པོ་དོན་ཡོད་རྡོ་རྗེ་ནི་ཞལ་སྔ་ནས་བརྒྱུད་ནས་བོད་ཀྱི་ནི་དཔལ་ལྡན་རྒྱལ་བའི་འབྱུང་ལ་གནང་ངོ་།